ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལོ་བྱས་ཡིན། ཨོ་ཡག་པོ་རང་བྱུང་མ་སོང་། ཡང་བསྐྱར་འགོ་ནས་ཅིག་ཡིན་ད། ཨོ་ལགས་སོ། གཅིག་གཉིས་གསུམ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལོ། མ་བརྗེད་ཡུན་རིང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་དང་ངའི་བཟའ་ཟླ་གཉིས་བདེ་བོ་བདེ་རྐྱང་ཡིན་ད་ལོ། ཟླ་བ་དང་ཚང་མ་བདེ་བོ་བདེ་རྐྱང་ཡིན། ད་འགྱུར་མི་ཤེས། ང་ཡག་པོ་མཐོང་འདུག་ག་ལེ་དེ། ཨ་ལེ་ནག་པོ་མི་མཐོང་ནོ། ཨ་ལེ། ཁྱོད་མི་ཤེས་ཁྱོད་རོ་འདིར་གི་ནག་པོ། རོ་འདི་ཡིན་གི་རོ། ས་བོ་འདི་ནས་ཟེར་འདུག་ཟེར། ད་ངའི་བཟའ་ཟླ་ནག་པོ་མཐོང་གི་འདུག་ས་གང་ཤེས། ང་རང་རྫིག་པོ་རེ་མཐོང་དེ་ངན་འགྲོ་ཞིག་འདུག་ཨ་ནི་ལྷན་རྒྱས། खुद देखो, ये देखो, है मुझसे कोई स्मार्ट? बताओ खुद। नहीं, तुम खुद दे। मैं ये नहीं कहता, तुम मेरी बात मानो, तुम खुद देखो ना, फैसला तुम करो कि मैं इस दुनिया का सबसे हैंडसम बंदा हूं या नहीं हूं। ये देखो, ये देखो। ཁྱེད་ཚོ་རྗེས་ལ་མཆན་ནང་བྲིས་ཡ་ལོ། ནག་ཁུང་ཐད་དུ་གར་ཐད་བྲིས་ཡ་ལོ། མཇལ་ཅིག་ལྟ་འོ་ཉེ་ཡག་པོ་ག་འདྲ་ཐད་དུ་ར། སི་ད་ད་ལྷན་རྒྱས་ཚོ། ག་འདྲ་འདུག་ཅག་མེད་པར་ཙེ་ད། ཆོ་ག་རེ་ཡོད་ར་ད། ད་ད་ཨེ་འདྲ་མེད་པར་ཤི། འདི་བ་དེ་ལ་མོ་ཊ་ཞིག་པར་ད། འོ་དེ་པར་ད། དེ་ལ་ཁྱི་ས་ད་ད། ད་ད་མོ་ཊ་འདྲ་མེད་པར་ན། ཁ་སང་བུ་གྲོང་ཁྱེར་འདི་ལ་དེ་ཚོ། ཆོ་ག་རེ་ར་ད་ཚང་མ་འདྲ་སུན། བརྡབ་གསིག་བཏང་ཚང་མ་ལ་ཆོ་རེ། ཨོ། ད་དེང་སང་འདི་ག་ཁ་ལོར་ད་ཨེག་སི་ཊ་ར་ཊའིམ་འགྲོ་ཆི་ཡོད། ཞོགས་ཀའི་ཆུ་ཚོད་6་པ་ནས་8་དང་ཕྱེད་ཀ་ཆུ་ཚོད་2་དང་ཕྱེད་ཀ་འགྲོ་ཆི། ང་ཡང་ནམ་རྒྱུན་ལས་ཀ་ཆུ་ཚོད་10་དང་ཕྱེད་ཀ་ནས་འགོ་བཙུགས་གོ་ར། དགོང་དག་ཆུ་ཚོད་11་ཙམ་ད། ཨ་ནི་འོ་འདི་ཞོགས་སྔ་པོ་དེ་དུས་ཚོད་དོ་ཡ། ཨེག་སི་ཊ་ར་ཊའིམ་འགྲོ་ཆི་ཡོད། ལས་ཁུངས་ཆེན་པོ་རུ་ཤི་ཡ་གཙང་མ་བཟོས་ལས་ཀ་ཆི་ཡོད། ད་ངའི་ལས་ཁུངས་འདི་དེ། འདི་བིལ་ཌིང་ཚང་མར་ད། ད་ང་ཕྱི་ལོགས་ཁ་ལ་གར་ཌེན་པཱག་འགྲོ་ཞུ་རེད། དེ་བ་ལ་ཁོང་ཚོ་ཀོ་ཧྥི་བཏུང་ཞིག་ཐ་མག་བཏུང་མཁན་མང་པོ་ཞིག་ད། འདི་ཚང་མ་ཡར་སྒྲུག་ཨ་ནི་བ་ལ་པཱར་ཀིང་ཚང་མ་ཆགས། ལས་ཀ་དེ་ནི་ཕྱི་དེ་ཆེད་ལས་ཀྱི་ཚོ། འོ་ལགས་སོ། ཞོགས་ཀ་ཀོ་ཧྥི་ཞིག་བཏུང་ག་ཕྱིན་པ་གྲོད་པ་སྡུག་ཅག་ཞེ་པོ་ཞིག་ན་ཟུག་ཁོ་རེ་རེ་བ་ཁྱོན་བྱུང་མ་སོང་། ལས་ཀ་མཚམས་བཞག་ན་ལེགས་པོ་བྱུང་སོང་ཨ། ད་འདི་གསང་སྤྱོད་ནང་ལ་ཡོད། སྐར་མ་5་ཞིག་བསྡད་བསྡད་ར། ད་མ་ཡང་པཱར་ཀིང་གཙང་མ་ཟེར་བ་འདྲ་རེད་ཕྱིན་ད། འོ་ལྷན་རྒྱས་ཚོ། ད་ད་གིན་སྒང་ལ་པཱར་ཀིང་ག་ཚོད་པཱར་ཀིང་ལ་སོ་རི། གར་ཌེན་འགྲོ་ཆེ་ར་པཱག་འགྲོ་ཆེ། འོ་འདིའི་ཕྱི་ལོགས་དེར་ཁོང་ཚོ་ཀ་ཧྥེ་བཏུང་ཅིག་གིན་གི་པར་གཙང་མ་བཟོས་ཙང་པ། ད་ཁོ་ལས་ན་པཱར་ཀིང་ལས་དེ་པཱར་ཀིང་། མཐོང་ད་ལྷན་རྒྱས་ཚོ། ཕ་འདི་ཚང་མ་པཱར་ཀིང་ནང་དུ་ཀམ་པ་ནི་ག་ཅིར་ད། ད་འདི་ཚང་མ་ཆག་མ་ཆག་གོ་རེད་ཕྱིན་ལྷན་རྒྱས་ཚོ། ཡིན་ན་ཉི་མ་གཅིག་ཚང་མ་ཚར་དགོས་ཆེ་གོ་མ་རེད་ད། ཉི་མ་གཅིག་འདི་ག་ཕྱིན་ནས་རིག་གོ་ར་ཁ་ལན་མེར། དེ་ལ་ད་ཁ་ལ་བར་ད་སྦྱིན་བདག་ཏུ་ཡོད་མ་ར་འགན་འགན་མི་ལྟ་ངན་འགྲོ་ཆེར་ཡོད་ཡག་པོ་དུ་མི་འདུག་ཉི་མ་གཅིག་ཚང་མ་ཆེ་གོ་མ་རེད་ཚོ་གོ་ལས་ཀ་ཡོད་དལ་པོ་རེད་ཤི་ད། ད་ད་རིང་ང་འདི་ཡེ་རེ་ཆེར་དེ། དེ་ནས་ཡིན་གྱི་ཏོ་རུ་ལིན་ས་ས་ཕ་གི་ད་འགྲོ་བར་ད། ཕ་གི་ད་གཙང་མ་བཟོས་འདི་ནི་འདི་སུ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 ་འདི་ཚང་མ་འདི་པཱར་ཀིང་གི་ར། འདི་ཚང་མ་འདི་ནི་ཕ་ཡོད་ད། ང་ཚང་མ་བྱས་རེད་ཕྱིན་ལྷན་རྒྱས་ཚོ་ད། པཱར་ཀིང་སྟོང་པ་སྟོང་རྐྱང་ར་ཡ་སྐད་ཚང་མ་ཨི་ཀོ་ཤུགས་ཀྱིས་མི་འདི་བ་ལ་གཞས་བཏང་སྙན་པོ་ཤུགས་ཡིན་ས་ད་ངས་བཏང་ག་ཆུག་ཤེས་ཅིག सांसों में बड़ी बेकरारी, आंखों में कई रात जगे, जैसा है इधर का नजारा, वैसा ही उधर का समा। སྐད་པོ་ཁུ་དོ་ཡིན་དེ་ཡོད་མ་རེད་དོ་སྐད། སྐད་སྟོང་པར་ཨི་ཀོ་དེ་སྐད་སྙན་པོ་ཧོས་ཅོ་ཨའི་ཆེ་ལ། ང་ལ་ངེས་ཏོ་ཚེ། ཆང་མ་འདི་ལུང་པ་ཆང་མ་ད་ད་ཞེ་འདྲེར། ཉི་མ་ཉི་མ་ར་ཝན་གྱི་ལག་ཆ་འདྲ་བོ་ད་ད། ཞེད་སྣང་ལངས་ཡ་འདུག་ཚང་མ་ང་ཚོ་རྒྱ་གར་ཚང་མ་འདི་འདུག་མཐོང་བསྡད་ར། ད་འདི་ཆ་ཡ་རེད་ཞིང་ལེན་གི་ཟེར་ནི་ཞིང་ད། ལ་གཞས་བཏང་གི་དང་ད་བོད་ལ་ནི་གཞས་བཏང་གི་དང་བཏང་ཡ་ར། ལ་སོ་ལ་འདི་གི་ལ་ཉིན་མོ་འདི་འདི་གི་བ་ལ་བཀྲ་ལ་ཤིས་པ་ཤོག་གཡང་ལ་ཤིས་པ་ཤོག་ལ་སོ་ལ་ནི། འདི་རེད་བྱེད་ད་ལས་ཀ། ཨོ་ལ་སོ་ལ་ནི་སོ། अपनी किस्मत ही कुछ ऐसी थी कि दिल टूट गया। ཨོ་ཡ་ད་གི་ངས་འགྲུབ་དེ་ལེན་གི་ཚོ་གི་ངས་འགྲུབ་དེ། ད་སྐྱིད་པོ་འདྲ་ཞིག་དུས་ཡ་ཆི་གི་ལུང་པ་འདི། ད་མ་ར་བྱས་ད་ལེན་གི་ཚོ། འོ་འདི་ཨ་ལ་ས་བུམ། ཨོ་ད་དེ་ཁང་པ་ཆུང་ཆུང་ཞིག་རེད། འདི་ན་ངས་ངའི་ཁྱི་ངན་བདག་ས་ཡིན་ཐོན་ད་ལོ། ཁྱི་ངན་དབང་འགྲུབ་ར། དེ་ཤ་ཤེར། འདི་ནི་ང་ཀ་མོ་ཆུ་ཆུང་བ་དེ་དེ་ཡོད། མི་ལྟ་ངན་མེད་སོང་ཅི། ད་ང་ཞོགས་ཀའི་ལས་ཀ་ཚར་སོང་། གཙང་མ་བཟོས་ལས་ཀ་དེ་ཚར། ད་ང་ནམ་རྒྱུན་ལས་ཀ་བྱེད་ཀྱི་ར། ཞོགས་ཀའི་ཟ་ཁང་ལས་ཀ་སར་བིས་ལས་ཀ་10དང་ཕྱེད་ཀ་ནས་དགོང་དག་10དང་ཕྱེད་ཀ་དེ། འོང་དེ་ལས་ཀ་འགྲོ་དུས་དེ་ནི་ལམ་ཁ་ལ་ནི་མི་མང་པོ་ཞིག་བཀག་བཞག་ཤག་ཏོ། ཨ་ནི་ཉེན་རྟོག་པ་མང་པོ་ཞིག་འདུག་ལམ་ཁ་ཚང་མ་བཀག་བཞག་ཤག་ངས་ག་རེ་བྱས་ན་བསམ་ཅིག་ལྟ་ཡང་པ། ཨ་ནི་འདི་ཚོ་སེ་གལ་འགྲན་བསྡུར་ཡོད། མེ་ར་ཐོན་རྒྱུག་གི་ད་སེ་གལ་འོང་དེ་བསྡུར་དེ་ཤག་ངས་ཟུར་དེ་ལ་དེས་ག་ཆེ་ང་ར་བི། ཨ་ནི་བརྙན་ཐུང་ཞིག་རྒྱག་ཤེས་པ། ལྷན་རྒྱས་ཚོ་ཐུགས་སྤྲོ་ཡོང་རེ་བ་ཡོད་དོ་ལགས་སོ། བོད་པ་དང་པོ་རེད་ཤག་བོད་པ། ཚང་མ་བོད་པ་རང་རེད་ལབ་ཀྱི་རེད། དེ་ནི་རྒྱུ་རེད་ད་ལོ། སེ་གལ་རྒྱོབ་སོང་རེད་འདུག་ཅེ། ད་རེས་ཆར་པ་ཡོད་རྒྱུ་རོ། ད་ལས་ཀ་ལས་མ་དེ་ཆར་པ་ཀྱང་ཚང་མ་སྦངས། ཕྱི་ལོགས་ཆར་པ་རྒྱག་དེ་བཞིན་ད། ད་རེས་ང་ཚོ་ཡང་ཀ་སི་ཊ་མར་སི་པེ་ཤལ་ཞུ་རྒྱུ་ང་ཚོ་སྦྱིན་བདག་གི་གྲོགས་པོ་དོ། ཁ་ལག་ག་ནས་བཟོས་ད། སྲིད་ལྷན་རྒྱས་ཚོ་ད། འདི་ང་ཚོ་སྦྱིན་བདག་གི་གྲོགས་པོ་ལི་དོ་གོལ་ཕ་རྩེད་མཁན་རེད་ཟེར། ཁོང་ཚོ་ཨིན་ཊར་ནེ་ཤ་ནལ་གོལ་ཕ་རྩེད་མཁན་དོ། ད་འོང་འདི་ད་རིང་ཁོང་ལ་ཁ་ལག་ཟ་ལི་དོ་དེ་སི་པེ་ཤལ་ག་འདྲས་ཟེར་ད། ལྷན་རྒྱས་ཚོ་གཟིགས་ད་ཕྱིན་ད། ད་དེ་སྒྲིག་ཤེས་ད་མང་པོ་ཞིག་རྒུན་འབྲུམ་ད་མང་པོ་ཞིག་སྒྲིག་ཤེས་ཆེ་ལྷན་རྒྱས་ཚོ་ད། ཨེ་འདྲ་རེད་ཆེ་ད་མི་20ཙམ་ཟིན་འདུག་ད་རེས། ང་ཚོ་སྦྱིན་བདག་གི་གྲོགས་པོ་རེད་ས་ད། འོང་འདི་ལ་ཁ་ལག་ཨོ་ཁེ། ཉི་མ་གསར་པ། ངའི་བཟའ་ཟླ་གི་ཉིན་མོ། ད་འདི་ནི་མ་ངའི་བཟའ་ཟླ་བརྙན་ཐུང་ཡིན་ད་འོ། ཨོ་ད་ང་ཚོ་དེ་རིང་མིའུ་ཛེམ་ལ་སླེབས་ཡ། མིའུ་ཛེམ་སྐད་གྲགས་ཚ་བོ་ཞིག་ནང་ལོགས་ཅིག་འཛུལ་མ་མྱོང་། ད་དེ་རིང་ང་ཚོ་དེ་སྤུན་ཀྱག་ངོ་ཤེས་སླེབས་ཡོད་ར། ཁོང་ཚོ་དེ་རིང་ང་ཚོ་ཡར་འཛུལ་འགྲོ་གི་བྱས། ཁོང་ཚོ་བི་བི་ཁྲིད་ཡོད་རེད། མོ་ར་དེ་ད་ཁོ་ར་གཉིས་བཟའ་ཚང་བྱས། ད་དེ་ང་ཚོ་ནང་ལོགས་འཛུལ་འགྲོ་ཡ་དེ་ང་ནང་ལོགས་ཅིག་མཐོང་མ་མྱོང་ཡ། འགྲོ་མྱོང་མེད་ཡ། ཕྱི་ལོགས་མ་འགྲོ་གི་མེད། ང་ཚོ་འདྲེ་མོ་འགྲོ་དེ་ནང་ལོགས་ཨིན་འདྲ་འགྲོ་ཞིག་འདུག་ད་འགྲོ་ཡ་ཡིན། ད་དེ་རིང་སྒོར་མོ་15རེ་ཞིག་སྤྲད་ག་འགྲོ། ཕྲུ་གུ་ནི་པེ་ཤ་སྤྲད་འོང་མི་འདུག་ད་འགྲོ་ག་ང་ཚོ་འགྲོ་ག་ཅར། ཨེ་འདྲ་རོ་ཞིག་ཀློག་ཡ་འདུག་ག་ག་རེ་ཡིན་ན་ད་པ། ལོ་ཡ་རོ་ཞིག་འདུག་ཁྱེད་ཚོ་རོ་ཞིག་ཨ་ལེ་ལྟ་ཡི་ཙ་ད། ད་དེ་ནང་ལོགས་འཛུལ་ར་ཨེ་འདྲ་རེད་དེ་པུ་ར། ཕྱི་ལོགས་ནི་ང་ཚོ་འདྲ་མ་འགྲོ་མཐོང་གི་འདུག་ནང་ལོགས་ནི་ཨེ་འདྲ་འདུག་ཉི་མ་དཀྱིལ་མར་ཤར་ར་ཨེ་འདྲ་མི་ཡོང་ཁག་འདུག་ང་ཚོ་ཊུ་རི་སི་ཊི་ཁྲིད་མཁན་འགྲོ་ཟེར་གའི་ཌི་ར། ད་ང་ཚོ་འདི་ནས་ཡར་འཛེགས་འགྲོ་ཨེ། ཡ་ད་ནང་ལོགས་སླེབས་སྟེ་མིའུ་ཛེམ་གྱི་ནང་ལོགས་ལ་མོ་ན་ལི་ཛ་གི་ནང་ལོགས་ལ་ཡོད། ཨེ་གང་འདི་འདྲའི་ཐག་རིང་པོ་འདུག་ཨ་མ་ཨེ་ཙེ་ཙེ་འདུག་ཨ་འདི་ནི་མ་འདུག་པེན་ཊིང་འདྲ་མ་འདྲ་སོ་སོ། ད་ང་ཚོ་དེ་ལས་ཐ་ན་མོ་ན་ལི་ཛ་སྟོན་འོ་ལོ། ཁོང་ཚོ་ནི་འདི་ག་རང་ཡོད་ད། དེ་ནང་ལོགས་ལ་འདུག་ར་པེན་ཊིང་པེན་ཊིང་རེད་ཤི། ཨེ་འདྲ་སྙིང་རྗེ་མོ་འདུག་པེན་ཊིང་། ད་ཡག་པོ་ལྟ་ཐུབ་ན་ད་ཡོད་སྙིང་རྗེ་མོ་རེད་འདུག་གི་དེ་ན། ད་འདི་ཉི་མ་ནང་ལོགས་ག་རེ་ཀུ་ཅི་མེད་རེད་བསམ་འདུག་ཡག་པོ་འདུག་འདི་ནང་ལོགས་འཛུལ་རོགས་ཟེར་ར་ཟེར་འགྲོ་ད། ད་འགྲོ་གོ་ད་ག་ལེ་ག་ལེ། ད་ངའི་ལག་པ་འདི་ཡ་ཤེས་ཡོད་ཤི། ད་འདི་མ་ཤི། འདི་པུ་ར་རེད། ཆང་པུ་ར་རེད་ཤི་ཨ་མ། ད་གཅིག་གཅིག་སྟོན་སྟོན་སྟོན་འདུག་འདི་ག་ད་རྒྱ་བོ་ཡིན་ས་ད་ཆོ་རན་པོ། ད་ཤི་ནི་ཡ་ཡ། ཤི་ནི་ང་ཚོ་དེ་ནང་ལོགས་སླེབས་ས། དེ་ཕ་གི་རེ་ཤི་པར་རེད་ཡ། ཆུང་ཆུང་ཞིག་མ་ཞིག་མི་འདུག་མོ་ཆུང་བ་ཞིག་འདུག་ཆུང་ཆུང་ཞིག་མ་ཞིག་མི་འདུག་ཡ་ཡ་ཕ་ཡོད་ཆེན་པོ་ཡོད་སོང་། ཕ་ཡི་རྒྱབ་ལོགས་དེ་ཡོད་ཆེན་པོ་འདུག་ཨེ་འདྲ་འདྲ་ཡོད་འགྲོ་བསམ་ཟེར་ར། ད་ནི་ཆུང་ཆུང་ཞིག་མ་ཞིག་མི་འདུག་ཉོ་བ་ལོ་ཡ་ཡ་གི། ཁོང་དེ་ཡ་གི་དེ་ཡ་ཆུང་ཆུང་ཞིག་ཨོ་དེ་ལས། མི་ཚང་མ་མདུན་མདུན་པར་གྱིས་དོ། མདུན་མདུན་གྱིས་ངས་མདུན་ལ་སྟོན་འོ་ལོ། ད་ཡ་དེ་ལུང་པ་ཡང་སྐད་གྲགས་ཡོད་སོང་བ། དེ་ནི་ཡ་དེ་ས་ཆ་ནག་ཁུང་འགྲོ་རེད་ཤག་དེ་ས་ཆ་ནག་ཁུང་རེད་ཤག་ག་ཞིག་ཡང་ཁྱད་མཚར་ལ། པེན་ཊིང་ཁོ་ར་ཡོད་བྲིས་ནི་ཁོ་ར་འདུག་དཀོན་མཆོག་མཁྱེན། ཨ་འདྲ་མང་པོ་བྲིས་སུ་སུ་བྲིས་ད་ནག་ཁུང་རེད་འདུག་འདི་ནང་ལ་མི་ནག་ཁུང་ཐིག་འདུག་ལོ། འདི་ལ་པེན་ཊིང་འདུག་ཨ་མ་འདི་ནང་ལ་པུ་ར་ཤི། འདི་མཐོང་གི་འདུག་པེན་ཊིང་འདི་ཚོ་ལ་ཞུ་འགྲེལ་བཤད་རྒྱག་ཡོད་ས་རེད་འདུག་གས་ཞུ། ཕྱི་ལོགས་མོ་ན་ལི་ཛ་ཞིག་ག་དེབ་སྐོར་ཉོས་འདུག་འདི་ན་བྲིས་ཡོད་ཀྱི་ར་ག་རེ་ག་རེ་བྲིས་ཡོད། ཡང་ནག་ཁུང་འདུག་ར་ཆོག་ས། གློག་ཏིས་འདུག་ར་ཡང་ནག་ཁུང་འགྲོ་མཐོང་མི་འདུག་འདྲ་རེད་ཤི་ད་ཨེ་འདྲ། ད་ཡ་ཨེ་འདྲ་ཧིས་ཊི་རི་ལ་དགའ་བོ་དེ་ཚོ་ནི་སྐྱིད་པོ་ཡོད་རེད། ཧིས་ཊི་རི་ལ་དགའ་བོ་མེད་མཁན་དེ་ཚོ་ཉོབ་རེད། ཡ་དེ་རིང་ང་ཚོ་ད་འདི་ཕ་གི་བུ་མོ་མཛེས་མ་ཅིག་མོ་ན་ལི་ཛ་ཧྥ་རན་སི་གི་ཡོད་ན་མེད་ན་སྟོན་དགོས་ལོ། ནམ་རྒྱུན་ང་ཚོ་ཌའི་མོན་ཌི་གཅིག་པུ་ལྟ་ལོ་འགྲོ་ཡ། ཕྱི་ལོགས་ལྟ་ལོ་འགྲོ་དེ་རིང་ནང་ལོགས་འཛུལ་རེད་ལེ། ཡ་ཡ། ཨ་ནི་ད་ལ་ཁོ་རང་གཉིས་ལ་ཐུགས་རྗེ་གནང་ལ་ཡ་དེ་ལོ། དེ་རིང་ཡ་འཛུལ་ཡ་ར་སོང་ར་དེ། ཁོ་རང་གཉིས་རེད་ལེ། ད་ང་ཚོ་སྟོན་ལོ་ད་མོ་ན་ལི་ཛ། སྐད་གྲགས་ཞུ་ཡོད་མོ་ན་ལི་ཛ། ད་དེ་རླུང་འཁོར་དུ་ལ་ས་ལ། རླུང་འཁོར་དུ་ད་མོ་ག་ནི་ཡ་ཙི། སུ་མཐོང་གི་འདུག་ཁྱེད་རང་མོ་སུ་མཐོང་གི་འདུག་ན། པ་ལགས་ཨ་མ་ཁྱོད་རང་གཞན་མཐོང་གི་འདུག་ཡ་འདི། འདི་ཤ་ཞིག་ཨ་ཙི་ཙི་གོ་ཡི་གོ་ཞིག་ཨ་དེ་ཞུ་ཧ་གོ་འདུག་འདུག་ཞུ་ཡ་མ་དེ་ཡི་ཙ་ལ་འདུག་ཙམ་པ། ཡེ་ཤེས་ཀྱི་ཀུ་ཅོ་ཁྱེད་རང་མོ་ཡ་ད། མ་འགྲོ་དེ་སྒོ་ཅོག་འདུག་ཆུང་ད་ཅི་ཞིག་ད་ཆུང་འདི་མོ་ད་འདི་རུ་ཅིག་ཡོད་གོ་ཆུང་། ཨ་ལ་ལ་ད་ང་དེ་ཙ་ལ་ཤི་ནི་ཡ་དེ་ཙ་རུ་ཞིག་རྒྱལ་ར། ད་འདི་རེད་ཤག་ཧོ་ཡོད་ད་གིན་ཚོ། མོ་ན་ལི་ཛ། ཡ་ད། ང་ཤི་ནི་དེ་ལས། ད་རྒྱ་ཚ་ཡིན་འདི་ལོ་ད་ང་ཚོ་ལྟ་ཚ་ཡིན་འདི། འདི་གཅིག་པུ་ཚང་མ་ཚ་ཤོར་ཤག་ཤི་མ་པུ་རོ་ཁོ་ཚོ་ཡིན་ཕ་ཡི་འགྲོ་ས་སུ་ད་ང་འགྲོ། ད་ང་ཚོ་ལོག་འགྲོ་ཡོད་དེ་ལོ། ཉི་མ་ཚ་ད་ཅུ་ཤར་སོང་ཡ་དེ་ལ། ད་བཱའི་བཱའི་རེད་པེ་ར་མིཌ། ད་ཁོང་ཚོ་ངའི་རྒྱ་སོང་པར་འགྲོ་ཏིས་ཅིག་རྒྱབ། ཆུ་དེ་པུ་ར་མེད་སུ་ཤོད་ག་ཤི། དེ་ཙལ་ཆུ་ཡོད། དེ་ལ་ཆུ་ཡོད་རེད་ཡ་ཉོ་ལ། དགོང་དག་པར་རྒྱུ་ན་ག་ཤི་མ་ཤི། ད་སྐྱིད་པོ་བྱུང་ས་འགྲོ་གང་རེད། གཅིག་བསྡད་དོ་པེ་ར་མིཌ། གཅིག་བསྡད་དོ། པར་དེ་ངས་རྒྱག་རྩིས་འདུག་གང་ཤི། ཊི་ཀེ་ཊི་གཏོང་གི་འདུག་ཕ་བའི་འདི་འདྲའི་ལན་མང་པོ་འདུག་ཞེས་ནང་ལོགས་མ་བསྐྲུན་ཚེ་པ་ཚ་ལ་བའོ། ཡ་སྐྱེ་ཁ་མོ། གད་མོ་ཤོར་ད། ད་ཤོར་ད། ད་ཤོར་ད་གད་མོ་ཤོར་ད། ཚེ་པ་འདུག་སྙིང་རྗེ། ཆུང་རེ་རེ་ཤོར། ཧའི་ལ་ད། ཚང་མ་ཅོ་ཤི་ལེ་ལ་ཁྱོད་ར་ཁན། ད་ད་སྐྱེ་ཁ་མོ་ཅོ་ཤི་ལེ་ལ་ད། ཡག་བྲལ་ཏེ་ཡིན་ཡོད་དོ། ཨ་ནི་ངས་ནང་ལ་ཞུ་ར། སྐྱེ་ཁ་མོ་ཚོ་ང་ཡི་འདི་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ང་ཚོ་ཉིན་ཐོ་ལ་ཕེབས་ང་ཚོ་འདི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཆེ། ད་མོ་ར་ཀོ་ཕ་གི་སྙིང་རྗེ་ཀོ་ཧྥི་ལན་བྲིས་ཏེ་ཤོག་ཨ་མ་ལགས་ལ་ཉོན། ཨ་མ་ཀོ་ཧྥི་ཅིག་འཐུང་ན་ང་ཚོ་འགྲོ་མ་རེད། ཡ་ཡི་མི་ཡང་པོ་ཡ་ཡི་མི་འོ་ཚེ་པ་ཚ་ཞོར་ནས་སྨྱོན་པར་ཞིག་ར་ཡིན་ན་ད་འགྲིག་ཤག་ད་ན་ད་ཕྲུ་གུ་ཚེ་པ་ཚ་ས་ད་ཉི་མ་ཡོད་ཡོད་ཤག་ད། ཨ་ནི་པ་པུ་ར་ཉི་མ་རེད་ཤག་རེད། ད་འདི་ཅི་གར་འདི་ཁྱེར་ར། འགྲོ་འདི། ཨ་ནི་འདི་སྟོན་དགོས་རེད་ཡ། ཤོ་ག་ལས་ཡོད། སྐྱེ་ཁ་མོ་གཅིག་ལས་ཡོད། ང་མིང་བོར་སང་སྙིང་རྗེ་སྐྱེ་ཁ་མོ། སྐྱེ་ཁ་མོ་གཅིག་ལས་ཡོད། ཨ་ལས། སྐྱེ་ཁ་མོ། ཨ་ཙི་མོ་ར་ཁོ་ཐུམ་དུ་ཤོ། གཅིག་ལས་ཡོད། ཨ་ལ་ནི། ཨ་ཙི། ཨ་ལ་མོ་ར་ཐོང་མོ་རོ། ཡ་ཡ་ཡ། བི་ཌིའོ་ཀ་ཤི་ཁྱེར་ར་བི་ཌིའོ་ཀ་ཤི་དེ་ཁྱེར་ར་དེ་མོ་བ་རེད་དོ། བི་ཌིའོ་ཀ་ཉི་མོར་དེ། ཡ། སྐྱེ་ཁ། སྐྱེ་ཁ་སྐྱེ་ཁ་ཡ་འདི་ནི་ཕ་ཐུང་མོ་མར་ཅང་ཁྲེར་དར། སྐྱེ་ཁ་བསྡད་ལོ། འདི་མ་འདི་མ་མི་ཞུ་མང་པོ་འདུག་སྐྱིད་མདོག་ཁ་བྲལ་ང་ད་ཉི་མང་པོ་ཅིག་སླེབས་ར་འོ་འདི། སྐྱིད་མདོག་དེ་ཞིག་གི་ཡོད་རྒྱུ་ཏིས་འཇམ་སིང་ཆས། ད་ཡ་ཐར་པ་ནི་ཡིན་ཇེ། ལ་བིང་འདྲ་སེའུ་འདྲ་ཉོས། ཁྱོད་རང་པ་ལ་བིང་སེའུ་ཉོ་འདྲ་ལ་བིང་ཀའོ་དེ་ཤ་ར་ད་འདི། སེའུ་ཉོས་ལ་སེའུ་ཚོ་ར་ཟེར་དུ་ལོ་འདི། ཡ་ཡ་ད་དེ་རིང་ངའི་བརྙན་ཐུང་འདི་ལ་མཇུག་བསྡུ་གི་འདུག་ལོ། སི་ཊི་རིང་གར་ལ་ང་ད་ལས་དང་པོ་ད་དང་པོ་མིན་ཟླ་བ་གསུམ་ཞིག་ལས་ར། ཡ་ཡ་ད་ཡ་སྐྱེ་སྐར་ཡ། སྐྱེ་སྐར་སྐྱེ་སྐར་སྐྱེ་སྐར་ཤ་ད་བའི་ལ་ད། སྐྱེ་སྐར་བའི་ལ་ཤི།